འོ། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་ངའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་ད་ལྟ་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་དོན་རྐྱེན་དེ་དང་འབྲེལ་བའི་ཐོག་ནས། ད་ཕྱི་ཟླ་8པའི་ཚེས་པ་15ལ། ད་ལྟ་བར་དུ་གནས་ཚུལ་ཐོན་པ་ཞིག་ན་ཊྲམ་ཕ་དང་པུ་ཏིན་གཉིས་ཐུག་རྒྱུ་དེ་དང་འབྲེལ་བའི་ཐོག་ནས། ཨ་ནི་ཌོ་ནལ་ཊྲམ་ཕ་གི་སྐད་ཆ་གསར་ཤོས་བཤད་ཡོད་པ་དང་། མཉམ་དུ་ཨ་ནི་ཅིག་ཡུ་ཁུ་རེན་དམག་མི་སྤྱི་ཡོངས་ཀྱི་ད་ཅིག་ཁོ་གཉིས་ཐུག་ནས་དམིགས་བསལ་གྱི་ས་ཆ་ཕར་སྤྲོད་ཚུར་ལེན་ཟེར་རྒྱུ་དེ་འདྲ་ལ་ངོས་ལེན་རྩ་བ་ཉིད་ནས་མེད་ཚུལ་གྱི་དེ་འདྲ་གི་གནས་ཚུལ་ཐོན་བསྡད་པའི་ཅིག་ཆགས་ཡོང་གི་འདུག་དེ་ཚང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་ངས་འདི་ནས་མར་ཞུ་རྒྱུ་ཡིན། ད་ཤེས་པའི་ཆ་ནས་རྣམ་པ་ཚོ་གི་མཁྱེན་གསལ་ལྟར། ཌོ་ནལ་ཊྲམ་ཕ་དང་པུ་ཏིན་གཉིས་ཐུག་རྒྱུ་གི་གནས་ཚུལ་དེ་ཐོན་ནས་བཟུང་། དེ་ནས་ཛ་དྲག་ཆེན་པོ་གི་ཐོག་ནས་ད་ཡུ་རོབ་ཀྱི་རྒྱལ་ཁབ་མང་པོ་དང་ཡུ་ཁུ་རེན་དེ་ཚོ་དམིགས་བསལ་གྱི་ཛ་དྲག་གི་ཚོགས་འདུ་ཚོགས་ནས་ཁོང་ཚོ་ཐུན་མོང་གི་བསྒྲགས་གཏམ་སྤེལ་བཞག་པ་དེ་འདྲ་ཅིག་ཆགས་པ་མ་ཟད། ཨ་ནི་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཁོ་རང་མི་སྒེར་གྱི་ངོས་ནས་ད་དམིགས་བསལ་གྱི་ཡུ་ཁུ་རེན་གྱི་ཚབ་བྱས་པའི་གི་ཐོག་ནས་ཅིག་ད་རེས་ཁོ་གཉིས་ཐུག་རྒྱུ་དང་འབྲེལ་བའི་གི་ཐོག་ནས་སྐྱོན་བརྗོད་དང་། ཡང་ན་འབོད་སྐུལ། ཉེན་བརྡ་ཟེར་ན་མི་འདུག་གང་ལྟར་དེ་འདྲའི་རབ་དང་རིམ་པ་མང་པོ་ཞིག་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་དེ་འདྲ་རེད་འདུག་ལེ་རེད། དེ་ཡིན་ཙང་པ་ད་དེ་ཚོ་བཤད་ཡོང་དང་འབྲེལ་བའི་གི་ཐོག་ནས། ཨ་ནི་ཌོ་ནལ་ཊྲམ་ཕ་གིས་དེ་རིང་ཕྱི་ཟླ་8པའི་གི་ཚེས་པ་12ལ་ཨ་ནི་ལན་འདེབས་ཅིག་བྱས་འདུག་ཟེར་ན་མི་འགྲིག་རྒྱུ་མེད་པའི་གི་དེ་འདྲ་གི་ཁོ་རང་གི་སྐད་ཆ་ཅིག་བཤད་བཞག་པ་ཅིག་ཆགས་བསྡད་ཤག་ད་སྐད་ཆ་དེ་ག་རེ་རེད་འདུག་ཟེར་དུས་ཙམ་པ། ཨ་ནི་ཁོ་གི་གསར་འགོད་པ་གི་ལྷན་ཚོགས་ཅིག་གི་མདུན་ལ་སྐད་ཆ་ག་རེ་བཤད་གི་འདུག་ཟེར་དུས་ཙམ་པ། ད་ཁོ་རང་གིས་ཨ་ནི་ཅིག་ད་ཡུ་ཁུ་རེན་གྱི་ས་ཆ་དཔེ་མི་སྲིད་ཀྱི་ཆེན་པོ་དང་འདྲ་ད་ཕར་ཤོར་ཚར་རེད་ཟེར། ར་ཤི་ཡ་གི་ལག་པ་ལ། ཡིན་པ་ཡིན་ནའི་ཁོ་རང་གིས་འབད་བརྩོན་ཡག་ཤོས་བྱས་ནས་ད་ཅིག་ས་ཆ་འགའ་ཚུར་ལེན་ཐུབ་ཡ་ལ་འབད་བརྩོན་བྱེད་ཀྱི་ཡིན་ཟེར་ཡ་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་དེ་ལ་ལྟ་འོང་དུས། ཨ་ནི་ཡུ་ཁུ་རེན་གྱི་ས་ཆ་ཚང་མ་ཚུར་ལེན་རྒྱུ་ཟེར་ཡ་དེ་རྩ་བ་ཉིད་ནས་ཡོང་རྒྱུ་མེད་པ། ཉི་མའི་གི་རྨི་ལམ་ཟེར་རྒྱུ་ཡོད་རེད་པ། ད་གང་ལྟར་དེ་འདྲ་མ་གཏོགས་མིན་པའི་གི་ཨ་ནི་ཁོ་རང་གི་སྐད་ཆ་གསལ་པོ་ཅིག་བཤད་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་ཤག་དེ་དང་མཉམ་དུ་ཁོ་རང་གིས་ཅི་བཤད་འདུག་ཟེར་ན། ད་ཡུ་ཁུ་རེན་དང་ར་ཤི་ཡ་གཉིས་བར་གྱི་གྲོས་མཐུན་བྱུང་རྒྱུ་དེ་འདྲ་ཡིན་ན། ཨ་ནི་ཁོ་རང་ལ་རག་ལས་ཀྱི་མེད་པ། དེ་འདྲ་གི་སྐད་ཆ་ཅིག་བཤད་འདུག་ཡིན་པ་ཡིན་ནའི་སྐད་ཆ་དེ་ད་གནས་ལུགས་རྒྱུ་མཚན་དེ་ཙམ་ཅིག་ཡོད་པ་ཅིག་ཨེ་རེད་ཟེར་ན། རྒྱུ་མཚན་མི་ལྡན་པ་གནས་སྟངས་འདྲ་ཅིག་ཆགས་ཡོང་གི་ཡོད་རེད་ཟེར། རྒྱུ་མཚན་ག་རེ་རེད་ཟེར་དུས་ཙམ་པ། ད་སྐབས་དེ་ཨ་ནི་ཅིག་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀྱི་དམག་འཁྲུག་དེ་སེལ་ཡ་ལ་གྲོས་མཐུན་ཡོང་དགོས་ཡོད་ན། ཨ་ནི་དེ་གི་ད་གཙོ་བོ་དེ་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཐད་ཀར་འབྲེལ་བ་ཆགས་བསྡད་དུས། དེ་གཉིས་ཀྱི་ཐག་གཅོད་མེད་པ་ཅིག་ལ་ཌོ་ནལ་ཊྲམ་ཕ་ཁོ་རང་གིས་ཐག་གཅོད་བྱེད་མི་ཐུབ་པ་ཅིག་ཡིན་པ་ཡིན་ན། ཨ་ནི་ཁོ་ག་རེ་བྱས་ནས་ཛེ་ལན་སི་ཀི་དེ་ཐུག་གི་ཡོད་མ་རེད། ད་ལྟ་བར་དུ་གནས་ཚུལ་ཐོན་པ་ཞིག་ན། ཨ་ནི་ཌོ་ནལ་ཊྲམ་ཕ་དང་པུ་ཏིན་གཉིས་གཅིག་པོ་ཐུག་རྒྱུ་རེད་མ་གཏོགས་པའི་གི་དེ་ནང་ལོགས་ཛེ་ལན་སི་ཀི་ཡོད་པ་ཞིག་རྩ་བ་ཉིད་ནས་ཐོན་གི་ཡོད་མ་རེད་བ། དེ་ཡིན་དུས་ཨ་ནི་ཅིག་བཤད་རྒྱུ་ཤེས་མཁན་འགའ་གི་སྐད་ཆ་བཤད་སྲོལ་ལྟ་བ་ཡིན་ན། ཨ་ནི་ཌོ་ནལ་ཊྲམ་ཕ་གི་སྐད་ཆ་བཤད་རྒྱུ་དེ་དེ་ག་ཙམ་རེད་མ་གཏོགས་པའི་གི་ཨ་ནི་ལྐོག་ལྐོག་སུད་སུད་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཐོག་ནས་ཨ་མི་རི་ཀ་གིས་ཨ་ནི་ཅིག་ར་ཤི་ཡ་དང་མཉམ་དུ་སྐད་ཆ་བཤད་རྒྱུ་གི་ཐོག་ནས་ཁོ་རང་ཚོ་གི་གྲོས་འཆར་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཡོད་པ་གནས་ཚུལ་ཐོན་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་ནས་དེ་དང་མཉམ་དུ་ལ་གཞན་པ་གཅིག་དེ་ག་རེ་རེད་ཟེར་དུས་ཙམ་པ། ད་པུ་ཏིན་དང་ཁོ་གཉིས་ཐུག་ཚར་བའི་གི་རྗེས་ལ་སྐབས་དེ་པུ་ཏིན་གྱིས་དངོས་གནས་དྲང་གནས་ཀྱི་ད་ཅིག་འོས་ཤིང་འཚམས་པའི་གི་ཟེར་གི་རེད་བ། ད་གང་ལྟར་དེ་འདྲའི་གི་གྲོས་མཐུན་དེ་འདྲ་ཡོད་པ་ཡིན་ན། ཨ་ནི་ཁོ་རང་གི་ཐེངས་དང་པོ་ཛེ་ལན་སི་ཀི་ལ་དེ་ག་རེ་ལབ་དགོས་རེད། ཅིག་སྙན་སེང་ཞུ་རྒྱུ་དང་། དེ་ནས་རྗེས་སུ་ཡུ་རོབ་ཀྱི་རྒྱལ་ཁབ་དེ་ཚོ་ལ་སྙན་སེང་ཞུ་རྒྱུ་ཡིན་ཟེར་དེ་འདྲ་གི་སྐད་ཆ་བཤད་འདུག་དེ་ཡིན་ཙམ་པ་ད་དེ་གི་སྐད་ཆ་བཤད་རྒྱུ་ལྟ་བ་ཡིན་ན། ཨ་ནི་ཁོ་རང་གི་ཆི་ཟེར་གི་རེད་གོ། ཅིག་སྔོན་མ་སྐད་ཆ་བཤད་རྒྱུ་དང་འགལ་ཟླ་འདྲ་ཅིག་ཆགས་བསྡད་པའི་གི། སྔོན་མ་སྐད་ཆ་ནང་ལོགས་ལ་དམིགས་བསལ་གྱི་འཛམ་བུ་གླིང་ན་གྲགས་ཆེ་བའི་གི་གསར་འགྱུར་BBCལབ་ཡ་དེ་ཚོ་ནང་ལོགས་ལ་ཡི་གེ་བཀོད་རྒྱག་རྒྱུར་ལྟ་བ་ཡིན་ན། ཁོ་གི་སྐད་ཆ་ག་རེ་བཤད་པ་དེ་ཚོ་ཡི་གེ་ནས་ཕབ་རྒྱག་པའི་གི་དེ་འདྲ་གི་མི་འདུག་དེ་ནང་ལོགས་ལ་ཨ་ནི་ཁོ་རང་གི་རེ་བ་ལ་ད་ཅིག་ཛེ་ལན་སི་ཀི་དང་ཁོང་ཚོ་གསུམ་ཀ་མཉམ་དུ་ཐུག་རྒྱུ་དེ་འདྲ་གི་མོས་མཐུན། ཁོ་རང་མོས་པ་ཡོད་པའི་གི་གནས་ཚུལ་ཅིག་བཀོད་བཞག་པ་ཆགས་བསྡད་འདུག་བ། དེ་རྗེས་ལ་ཨ་རི་ཕོ་བྲང་དཀར་པོ་གི་ངོས་ནས་ཡིན་ན། ཨ་ནི་ཅིག་ཌོ་ནལ་ཊྲམ་ཕ་ཁོ་གསུམ་ཀ་ཐུག་རྒྱུ་ལ་རེ་བ་ཡོད་པའི་གི་དེ་འདྲ་གི་གནས་ཚུལ་བཀོད་ཡོད་རེད། ཡིན་པ་ཡིན་ན་ད་ལྟ་བར་དུ་པུ་ཏིན་དང་ཌོ་ནལ་ཊྲམ་ཕ་གཉིས་གཅིག་པོ་མ་གཏོགས་ངོ་ཐུག་ཡག་གི་གནས་ཚུལ་མི་སྤེལ་ཡག་དེ་གཙོ་བོ་དེ་ར་ཤི་ཡ་གིས་རེ་སྐུལ་ཞུས་པ་ལྟར་ཁོ་གཉིས་གཅིག་པོ་ཐུག་རྒྱུ་དེ་ལ་རྒྱུ་མཚན་ལ་བརྟེན་ནས་ཡིན་ཟེར་ནས་བཤད་བཞག་པ་དེ་རེད། དེ་ཡིན་ཙང་པ་ད་སྔོན་མ་སྐད་ཆ་བཤད་རྒྱུ་དང་དེ་རིང་ཁོ་རང་གི་སྐད་ཆ་བཤད་རྒྱུར་ལྟ་བ་ཡིན་ན། པུ་ཏིན་མཉམ་དུ་ལ་ཨ་ནི་སྐད་ཆ་བཤད་ཚར་བའི་རྗེས་ལ་ཨ་ནི་པུ་ཏིན་གྱི་ཆི་ཟེར་གི་རེད་གོ། གྲོས་འཆར་དེ་ཚོ་ཅིག་འོས་ཤིང་འཚམས་པ་དེ་འདྲ་རེད་འདུག་ན། ཨ་ནི་ཁོ་གིས་ཛེ་ལན་སི་ཀི་དང་ཡུ་རོབ་རྒྱལ་ཁབ་དེ་ཚོ་ལ་སྙན་སེང་ཞུ་རྒྱུ་ཡིན་ཟེར་ནས་སྐད་ཆ་དེ་བཤད་ཡོང་དུས། ཨ་ནི་ཛེ་ལན་སི་ཀི་ཐུག་རྒྱུ་མིན་པ་དེ་གསལ་པོ་འདྲ་ཅིག་ཆགས་བསྡད་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་འགལ་ཟླ་ཅན་ཅིག་ཆགས་བསྡད་པ་དེ་འདྲ་རེད་བསྡད་ཤག་ད་དེ་དང་མཉམ་དུ་ལ་ཨ་ནི་ཌོ་ནལ་ཊྲམ་ཕ་གི་དམིགས་བསལ་གྱི་ད་གནས་ཚུལ་དངོས་གནས་དྲང་གནས་ཀྱི་ཆི་ཟེར་གི་རེད་གོ། ད་ཅིག་མགོ་མཇུག་ལོག་འཇོག་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་སྐད་ཆ་འདྲ་ཅིག་བཤད་བསྡད་པ་ཆགས་བསྡད་ཤག་དེ་སྐད་ཆ་དེ་འདྲ་ཡིན་ན་སྐད་ཆ་དེ་ཐེངས་གཉིས་ཙམ་ ཁོ་རང་གི་ལྡོག་སྐྱོན་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ག་རེ་རེད་འདུག་ཟེར་དུས་ཙམ་པ་ད། འཛམ་བུ་གླིང་ནང་དེ་སྔོན་གསར་འགྱུར་ག་ས་ག་ཁྱབ་རྒྱུ་དེ་ནི་ཨ་མི་རི་ཀ་གི་དམིགས་བསལ་གྱི་ད་ཕོ་བྲང་དཀར་པོ་གི་ངོས་ནས་ཡིན་ན་རེད། ར་ཤི་ཡ་གི་སྲིད་གཞུང་གི་ངོས་ནས་ཡིན་ན་རེད། གསར་འགྱུར་སྤེལ་བསྡད་ཡ་དེ་ཕུ་ཊིན་དང་ཊྲམ་ཕུ་གཉིས་ཡོང་རྒྱུ་བསྡད་པའི་གི་ཕྱི་ཟླ་8་པའི་ཚེས་པ་15་ཉིན་མོ་དེ་ལ་ཨ་མི་རི་ཀ་གི་མངའ་སྡེ་ཨ་ལ་སི་ཀ་ཟེར་ཡ་དེའི་ནང་ལོགས་ཐུག་རྒྱུའི་གཏན་འཁེལ་བྱུང་ཡོད་པ། ཕྱོགས་གཉིས་ཀ་གི་གསར་འགྱུར་སྤེལ་ཡོད་པ་ཟེར་གི་རེད་པ། དེ་འདྲ་གི་ཆ་ནས་ཕྱོགས་གཉིས་ཀ་གི་གཞུང་འབྲེལ་གྱི་ཐོག་ནས་གསར་འགོད་གསལ་བསྒྲགས་ཀྱི་ཐོག་ནས་ཡོངས་ཁྱབ་གསལ་བསྒྲགས་སྤེལ་ཡོད་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་དེ་རིང་ཌོ་ནལ་ཊྲམ་ཕུ་གི་གསར་འགོད་གསལ་བསྒྲགས་དེ་ནང་ལོགས་ལ་ཁོ་རང་གི་སྐད་ཆ་ག་རེ་བཤད་ཡོང་འདུག་ཟེར་དུས་ཙམ་པ་དེ་སྐད་ཆ་ཐེངས་གཅིག་མ་རེད། ད་ཐེངས་མ་གཉིས་ཤར་དུ་ཁོ་གི་ལྡོག་སྐྱོན་བྱས་ནས་བཤད་གི་འདུག་དེ་ག་རེ་རེད་འདུག་ཟེར་དུས་ཙམ་པ་ད་ཁོ་ཨ་ནི་ཅིག་ར་ཤི་ཡ་ལ་འགྲོ་ནས་པུ་ཊིན་ཐུག་གི་ཡིན་ཟེར་ནས་དེ་བཤད་གི་འདུག་ཁོ། མ་གཏོགས་པའི་གི་ཨ་ལ་སི་ཀ་ལ་འགྲོ་ནས་ཨ་ལ་སི་ཀ་ནང་ལོགས་ལ་པུ་ཊིན་དང་མཉམ་དུ་ཐུག་གི་ཡིན་ཟེར་ནས་ད་དེ་བཤད་གི་མི་འདུག་དེ་ཡིན་དུས་ཙམ་པ་ད་དེ་མི་མང་པོ་ཅིག་མགོ་ན་རྒྱུ་དང་ཨ་ནི་ཅི་ཟེར་གི་རེད་གོ། ད་ཅིག་གནས་ཚུལ་ངོ་མ་ག་རེ་ཡིན་མིན་ཟེར་རྒྱུ་ད་ཅིག་བཤད་ཚོད་མ་ཐིག་ཡག་གི་གནས་སྟངས་དེ་འདྲ་ཅིག་ཆགས་བསྡད་པའི་གི་གནས་ཚུལ་འདུག་དེ་ཡིན་དུས་ཙམ་པ་ད་དེ་དང་འབྲེལ་བའི་གི་སྲིད་དོན་མི་སྣ་དང་བཤད་རྒྱུ་ཤེས་མཁན་འགའ་གིས་ཅི་ལབ་འདུག་ཟེར་དུས་ཙམ་པ་ཌོ་ནལ་ཊྲམ་ཕུ་གིས་དེ་ལབ་དགོས་རྒྱུ་དེ་ཅི་ཞེ་ན་ར་ཤི་ཡ་དང་ཁོ་གཉིས་བར་ལ་ད། མི་མང་གི་མདུན་ལ་འཛམ་གླིང་གི་མདུན་ལ་སྐད་ཆ་གཅིག་བཤད། ཁོ་གཉིས་བར་ལ་སྐད་ཆ་གཞན་པ་གཅིག་བཤད་ནས་གསང་བའི་ཐོག་ནས་ཅི་ཞེ་ན་ད་དེ་འདྲ་གི་གྲོས་མོལ་དེ་ཡོད་སྲིད་པ་རེད་ཟེར། ཌོ་ནལ་ཊྲམ་ཕུ་ར་ཤི་ཡ་ལ་འགྲོ་རྒྱུ། ད་གཞན་པ་ཁ་ཤས་ཀྱིས་ག་རེ་ལབ་འདུག་ཟེར་ན་ཁོ་སྐད་ཆ་བཤད་རྒྱུ་དེ་ཨ་ནི་ཅིག་ཁ་ནོར་ཤོར་ལོ་ཡ་ཅིག་ཡོད་རེད་བ། ཁ་ནོར་ནས་སྐད་ཆ་བཤད་ཀྱི་རེད་ཟེར་ཡ་གི་དེ་འདྲ་གི་གནས་ཚུལ་འདུག་ཡིན་པ་ཡིན་ནའི་ང་ཚོ་ཁོ་རང་གི་སྐད་ཆ་བཤད་པ་དེ་ལ་ལྟ་དུས་ཐེངས་མ་གཉིས་ཁོ་གི་སྐད་ཆ་དེ་ལྡོག་སྐྱོན་བྱེད་ཀྱི་འདུག་ཁོ་རང་ར་ཤི་ཡ་ལ་འགྲོ་གི་ཡིན་ཟེར། ར་ཤི་ཡ་ལ་ཨ་ནི་པུ་ཊིན་ཐུག་གི་ཡིན་ཟེར་ནས་སྐད་ཆ་དེ་འདྲ་བཤད་ཀྱི་འདུག་ད་དེ་བཤད་ཡོང་དུས་ཨ་ནི་ཅིག་དེའི་རང་བཞིན་གྱི་ཁོ་རང་ཚོ་གི་སྔོན་མ་གསར་འགྱུར་སྤེལ་བ་དང་ད་རེས་ཀྱི་ཁོ་སྐད་ཆ་བཤད་རྒྱུ་ཡིན་ན་འགལ་བ་ཆེན་པོ་ཅིག་ཆགས་བསྡད་པ། གལ་སྲིད་ར་ཤི་ཡ་ལ་ཁོ་སོང་བ་དང་ཡང་ན་ཨ་ལ་སི་ཀ་གཉིས་ཐུག་རྒྱུ་དེ་དང་འབྲེལ་བའི་གི་དགེ་མཚན་ཆེ་ཆུང་གི་ཐོག་ནས་ཡང་ན་ཁྱད་པར་མང་པོ་ཡོད་པའི་གི་ད་གང་ལྟར་དེ་འདྲའི་གི་གླེང་གཞི་ཅིག་ཆགས་བསྡད་པའི་གི་དེ་འདྲའི་གི་གནས་ཚུལ་རེད་དེ་ཤག་དེ་ནས་དེ་དང་མཉམ་དུ་ལན་གཞན་པ་གཅིག་དེ་ག་རེ་རེད་ཟེར་དུས་ཙམ་པ་ད་ཁོ་གི་སྐད་ཆ་དྲང་པོ་འདྲ་ཅིག་བཤད་གི་འདུག་དེ་དེ་ག་རེ་རེད་ཟེར་དུས་ཙམ་པ་ད་ཁོ་རང་གི་གསར་འགོད་གསལ་བསྒྲགས་དེ་ཚོ་གི་མདུན་ལ་སྐད་ཆ་བཤད་རྒྱུ་གཅིག་དེ་ཅི་རེད་ཟེར་ན་ད་ཨ་མི་རི་ཀ་གི་སྲིད་འཛིན་ཟུར་པ་ཇོར་ཇི་བུ་ཤི་ཡིན་ན་རེད། ཨོ་བྷ་མ་ཡིན་ན་རེད། བྷའི་ཌེན་ཡིན་ན་རེད། དེ་ཚོ་ཚང་མ་གི་ཨ་ནི་ཅིག་ས་ཆ་མང་པོ་ཞིག་ཅིག་ད་རྦད་དེ་བཟོས་ནས་ར་ཤི་ཡ་དེ་སྡོད་མི་བཅུག་ཡ་གི་གནས་སྟངས་དེ་འདྲ་ཅིག་བཟོས་ཡོད་རེད། ད་ཁོ་རང་སྐོར་སུ་ཡིན་ན་ས་ཆ་ཏིལ་འབྲུ་ཙམ་ཅིག་རྩ་བ་ཉིད་ནས་དེ་འདྲ་ཟ་མ་མྱོང་ཟེར། ད་རྡོག་རྡོག་ག་རེ་བཤད་གི་ཡོད་རེད་ཟེར་ན་ནེ་ཊོ་ཟེར་ཡ་བྱང་ཆིངས་སྒྲིག་འཛུགས་ཟེར་ཡ་ཅིག་ཡོད་རེད་བ། ད་དེ་ཨ་ནི་སྔོན་མ་ར་ཤི་ཡ་དང་ད་ཅིག་བྱང་ཆིངས་སྒྲིག་འཛུགས་བར་ལ་ད་དམིགས་བསལ་གྱི་གཙོ་བོ་དེ་དུས་ཨ་མི་རི་ཀ་གི་འགན་ཁུར་དེ་མིན་གི་དེ་དུས་ཨ་མི་རི་ཀ་གི་སྲིད་འཛིན་དེ་ཕལ་ཆེར་ཁེ་ནེ་ཌི་ཡིན་ན་ཕལ་ཆེར་དེ་འདྲ་ཅིག་རེད་བསམ་བྱུང་། ད་ཁོང་ཚོ་བར་ལ་ཨ་ནི་ཅིག་གྲོས་མཐུན་བཞག་ནས་གྲོས་མཐུན་བཞག་ནས་ཕལ་ཆེར་92དེ་འདྲའི་ནང་ལོགས་ལ་ཨ་ནི་ཅིག་བྱང་ཆིངས་ཀྱི་སྒྲིག་འཛུགས་དེ་རྒྱ་སྐྱེད་མི་གཏོང་རྒྱུ་ཟེར་གི་རེད་བ། དམིགས་བསལ་གྱི་ཕར་ཤར་ཕྱོགས་ཀྱི་ངོས་ལ་ར་ཤི་ཡ་གི་ཕྱོགས་ལ་མི་གཏོང་རྒྱུ་དེ་འདྲ་གི་ཁས་ལེན་བྱས་ནས་དེ་ནི་94དང་99ད་དེ་འདྲ་གི་རིམ་གྱིས་བྱས་ནས་ཨ་ནི་རྒྱ་སྐྱེད་ག་ལེ་ག་ལེ་ག་ལེ་བྱས་བྱས་གཏོང་བའི་གི་ད་དེ་འདྲ་གི་རྣམ་པ་རྙོག་དྲ་དཔེ་མ་ཆེན་པོ་མི་འདུག་ད་དེ་གི་རྒྱུ་མཚན་དེ་ནི་ཁ་ཤས་ཀྱི་ལབ་པ་ཡིན་ན་ད་ལྟ་ར་ཤི་ཡ་གི་ད་ཡུ་ཁུ་རེན་ལ་བཙན་འཛུལ་བྱེད་རྒྱུ་དང་དེ་འདྲ་གི་ཐོག་ནས་གཙོ་བོ་དེ་ད་བྱང་ཆིངས་སྒྲིག་འཛུགས་རྒྱ་སྐྱེད་གཏོང་རྒྱུ་དེ་བཀག་ཡག་གི་ཆེད་དུ་རེད་ཟེར་ཡག་གི་རྒྱུ་མཚན་བཤད་བསྡད་མཁན་ཡོད་བསྡད་པ་རེད། ད་ཁ་ཤས་ཀྱི་ལབ་ན་དེ་མ་ཡིན་པའི་གི་སྒྲུབ་བསྡད་པའི་གི་ད་དེ་འདྲ་གི་རྩོད་གླེང་ཆེན་པོ་ཅིག་ཆགས་བསྡད་པ་རེད། དེ་ཡིན་ཙམ་པ་ཌོ་ནལ་ཊྲམ་ཕུ་གི་ད་དེའི་གཙོ་བོ་དེ་ཨ་མི་རི་ཀ་གི་དེ་འདྲ་བྱས་པའི་གི་རྒྱུ་མཚན་དེ་ནི་གཙོ་བོ་དེ་ཅི་བཤད་ཡོད་རེད་ཟེར་ན་བྱང་ཆིངས་སྒྲིག་འཛུགས་དེ་རྒྱ་སྐྱེད་གཏོང་ནས་ཟེར་གི་རེད་བ། ཕར་ཤར་ཕྱོགས་ཀྱི་ངོས་ལ་དེའི་གི་རྒྱུ་མཚན་དེ་འདྲ་ཅིག་བཤད་ཡོད་རེད་ཟེར། ས་ཆ་དེ་འདྲ་ཟ་གི་ཟ་གི་བྱས་ནས་ད་ཁོ་རང་གི་ཡིན་ན་ག་སྐད་ཅིག་བཤད་མི་ཟེར། དེ་ད་ཁོ་རང་གི་སྐད་ཆ་དྲང་པོ་འདྲ་ཅིག་ལོ་རྒྱུས་ནས་བལྟས་པ་ཡིན་ན་ལོ་རྒྱུས་ཕལ་ཆེ་བ་ནི་ངོས་ནས་དང་དེ་བྱང་ཆིངས་སྒྲིག་འཛུགས་དེ་རྒྱ་སྐྱེད་ཆེན་པོ་གཏོང་སོང་བས་དེ་ཁོ་རང་ཚོ་གི་སྔོན་མ་མི་གཏོང་ཟེར་ཁས་ལེན་པ་ཚབ་ཆ་དེ་ཚོ་ཤར་ཕྱོགས་ངོས་ལས་ཁོ་རྗེས་ལས་རྒྱ་སྐྱེད་ཧ་ལས་པ་གི་ཆེན་པོ་གཏོང་ནས་ཨ་ནི་ང་རང་ཚོ་ག་རེ་བྱེད་ཀྱི་ཡིན་ཟེར་ནས་རྦད་དེ་ཨ་མི་རི་ཀ་གི་སྐབས་དེ་དུས་དེ་འདྲ་གི་ལབ་པའི་གི་སྐད་ཆ་མི་འདུག་ཡ། ད་དེ་ཚོ་ཡིན་ན་ཨ་ནི་འགལ་འཛོལ་ཅན་གྱི་རེད། དེ་དུས་དེ་ཁོ་རང་གི་ད་རེས་སྐད་ཆ་དྲང་པོ་འདྲ་ཅིག་བཤད་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ། དེ་ཁོ་རང་གི་བཤད་རྒྱུ་གཙོ་བོ་དེ་ཅི་རེད་ཟེར་ན་ཁོ་རང་དེ་འདྲ་རྩ་བ་ཉིད་ནས་དམིགས་ཡུལ་མེད་ཟེར། དེ་མེད་ཚར་དུས་ད་ཁོ་ཅིག་སྐད་ཆ་བཤད་ན་བཤད་བདེ་བ་དེ་འདྲ་གི་གནད་དོན་ཅིག་ཆགས་ཡོང་གི་ཡོད་རེད་བ། འོ་དེ་འདྲ་ཅིག་བཤད་བདེ་བ་ཆགས་བསྡད་འདུག་དེ་ནས་དེ་དང་མཉམ་དུ་ལ་ད་གཞན་པ་ཅིག་དེ་ག་རེ་རེད་ཟེར་དུས་ཙམ་པ་ད་དགེ་མཚན་ཆེ་ཤོས་ཅིག་ལ་ད་སྔོན་མ་ནས་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གིས་ཅིག་ས་ཆ་ཕར་སྤྲོད་ཚུར་ལེན་ཟེར་རྒྱུ་དེ་རྩ་བ་ཉིད་ནས་ཁས་ལེན་གི་མེད། ཁོ་རང་ཚོ་གི་ས་ཆ་ག་རེ་བདག་པ་ཡིན་ན་ད་ལྟ་བར་དུ་ཨ་ནི་ཅིག་ར་ཤི་ཡ་གི་ལག་པ་ལ་ག་ཚད་ཤོར་ཡོད་ན་དེ་ཚོ་ཚང་མ་ཚུར་ལེན་དགོས་རྒྱུ་ཟེར་ནས་དེ་བཤད་བསྡད་གི་ཡོད་རེད་བ། ད་དེ་གཙོ་བོ་བཤད་རྒྱུ་དེ་ཡུ་ཁུ་རེན་གྱི་སྲིད་འཛིན་མི་གཅིག་གིས་བཤད་རྒྱུ་སྐད་ཆ་རེད། ཡིན་པ་ཡིན་ནའི་ཁོ་གི་སྐད་ཆ་བཤད་རྒྱུ་དེ་ར་ཤི་ཡ་གི་ར་ཤི་ཡ་ཟེར་ཡུ་ཁུ་རེན་གྱི་ཅིག་རྒྱལ་ཁབ་དང་མི་རིགས་མཚོན་ནས་སྐད་ཆ་བཤད་ཐུབ་ཀྱི་རེད་ཟེར་ན་སྐུ་ཚབ་ཀྱི་ཐོག་ནས་བཤད་ཐུབ་ཀྱི་རེད་དེ། ཡིན་པ་ཡིན་ནའི་ཁོ་སྐད་ཆ་བཤད་པ་ཙམ་གྱིས་འགྲིག་གི་ཡོད་མ་རེད་དེ། རྒྱུ་མཚན་གཙོ་བོ་དེ་ག་རེ་རེད་ཟེར་དུས་ཙམ་པ་ད་དེའི་ནང་ལོགས་དངོས་སུ་མཉམ་ཞུགས་བྱེད་མཁན་གྱི་ཡུ་ཁུ་རེན་གྱི་དམག་མི་དེ་ཚོ་གི་ཁོ་ལ་རྒྱབ་སྐྱོར་ཅིག་མེད་སོང་བ་ཡིན་ན་དམིགས་བསལ་གྱི་ད་ལྟ་ ཛ་དྲག་ཆེ་བའི་གི་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་ཡུ་ཁུ་རེན་གྱི་ས་ཆ་ཐོག་ལ་རྒྱག་བཞིན་པའི་གི་མདུན་ཤོག་གི་དམག་དཔུང་དེ་ཚོ་གི་ངོས་ནས་ཁོ་རང་གི་སྐད་ཆ་དེ་ལ་མོས་མཐུན་མེད་པ་དང་དེ་ལ་རྒྱབ་སྐྱོར་མེད་པའི་གི་གནས་སྟངས་ཅིག་ཆགས་སོང་ན། ཨ་ནི་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་སྐད་ཆ་བཤད་འཇོག་དེ་ནུས་པ་གང་ཡང་མེད་པའི་གི་སྟོང་པ་སྟོང་རྐྱང་འདྲ་ཅིག་རེད། རེད་དེ། ད་དེ་རིང་གནས་ཚུལ་ཐོན་པ་ཞིག་ཡིན་ན་ཕྱི་ཟླ་8པའི་ཚེས་པ་12ཉིན་མོ་དེ་ལ་ཡུ་ཁུ་རེན་གྱི་མདུན་ཤོག་ལ་ཡོད་པའི་གི་དམག་དཔུང་དེ་ཚོ་གིས་ཨ་ནི་ཅིག་ཐུན་མོང་གི་ཐོག་ནས་ད་རེ་རེ་གཅིག་གཉིས་ད་འདོད་པ་ཡོད་རྒྱུ་མ་རེད་བ། ཡིན་པ་ཡིན་ནའི་ཐུན་མོང་མང་ཆེ་བ་གི་སྤྱི་ཡོངས་ནས་ཨ་ནི་ཅིག་ཁོ་རང་ཚོ་གི་ག་རེ་ད་ཅིག་བརྡ་ལན་འདྲ་ཅིག་སྤྲད་འདུག་ཟེར་དུས་ཙམ་པ། ས་ཆ་ཕར་སྤྲད་ཚུར་ལེན་ཟེར་རྒྱུ་དེ་རྩ་བ་ཉིད་ནས་མོས་མཐུན་མེད་པ། ཡུ་ཁུ་རེན་གྱི་ས་ཆ་དེ་འདྲ་ཙམ་གྱིས་ར་ཤི་ཡ་གི་ལག་པ་ལ་ཨ་ནི་གྲོས་མོལ་འདི་དང་འབྲེལ་བའི་ཐོག་ནས་རྩ་བ་ཉིད་ནས་སྤྲད་ཀྱི་མེད་ཟེར། དེ་མི་སྤྲད་ནས་ཨ་ནི་ཐ་ན་ཁོ་རང་ཚོ་ས་ཆ་གི་དེ་གི་དོན་དག་ཐོག་དེ་མཐའ་མ་གི་དབུགས་འཐེན་ཟེར་རྒྱུ་དང་ང་རང་ཚོ་གི་མ་ཤི་བར་དུ་ཟེར་རྒྱུ་རེད་བ། གང་དང་དེ་འདྲའི་བར་དུ་ལས་མ་ཐོ་ཞིག་གི་ཡིན་ཟེར་ཏེ་ས་ཆ་སྤྲད་ཟེར་ཡ་དེ་རྩ་བ་ཉིད་ནས་ཡོང་གི་མ་རེད་ཟེར། དེ་འདྲའི་གི་ཁོ་རང་ཚོ་གི་བསྒྲགས་གཏམ་གཅིག་སྤེལ་ཡོད་པ་དང་མཉམ་དུ། ར་ཤི་ཡ་ལ་ས་ཆ་སྤྲད་པ་གིས་ཨ་ནི་ར་ཤི་ཡ་དང་ད་ལྟ་ཡུ་ཁུ་རེན་གྱི་དམག་འཁྲུག་དེ་རྩ་བ་ཉིད་ནས་ཨ་ནི་ཅིག་ཞི་འགྲིག་ཡོང་རྒྱུ་དང་མཚམས་མཇུག་སྒྲིལ་ཡ་ཅིག་ཡོང་གི་མ་རེད་ཟེར་ཏེ་ཁོ་རང་ཚོ་གིས་ཡོངས་གྲགས་ཀྱི་ཐོག་ནས་བསྒྲགས་གཏམ་སྤེལ་བཞག་པ་དེ་འདྲ་ཅིག་ཆགས་བསྡད་འདུག་དེ་ཡིན་ཙང་བ་ད་དེ་ཨ་ནི་ཛེ་ལན་སི་ཀི་གི་སྐད་ཆ་བཤད་པ་དེ་ལ་དངོས་སུ་ཨ་ནི་ལག་བསྟར་བྱེད་བསྡད་མཁན་གྱི་དམག་མི་དེ་ཚོ་གི་སྐད་ཆ་འདི་འདྲ་བཤད་ཡོང་དུས་ད་དེ་ཁོ་རང་གི་མི་གཅིག་གི་སྐད་ཆ་བཤད་པ་ལས་རྦད་གདེང་འཇོག་གི་ཨ་ནི་ཅིག་ནུས་པ་ཆེ་བ་འདྲ་ཅིག་རྒྱུ་མཚན་ཅི་རེད་ཟེར་ན་ཐད་ཀར་དམག་མི་དེ་ཚོ་གིས་ཡུ་ཁུ་རེན་གྱི་ས་ཆ་དེ་སྲུང་བསྡད་ཀྱི་ཡོད་རེད་བ། དེ་ཡིན་ཙང་བ་ད་དེ་འདྲའི་གི་དམག་མི་དེ་ཚོ་གི་ཆོད་སེམས་བརྟན་པོ་མི་རིགས་ཀྱི་ལ་རྒྱ་གི་ཐོག་ནས་བཤད་ན་རེད། རྒྱལ་ཞེན་གྱི་ཐོག་ནས་བཤད་ན་རེད། ཨ་ནི་ཅིག་མི་རིགས་ཀྱི་ཐོག་ལ་ལྷག་བསམ་གྱི་ཐོག་ནས་བཤད་ན་རེད། ད་ཁོ་རང་ཚོ་ཅིག་མཐའ་མའི་གི་དབུགས་འཐེན་དེ་ལ་མ་ཐུག་གི་བར་དུ་ལས་ཅིག་ས་ཆ་མི་སྤྲད་ནས་ས་ཆ་གི་ཆེད་དུ་ལས་ཁོ་རང་ཚོ་འཛིང་གི་ཡིན་རྒྱག་གི་ཡིན་ཟེར་ཡ་གི་དེ་འདྲའི་གི་ད་ཅིག་བསྒྲགས་གཏམ་ཆེན་པོ་ཅིག་ཐུན་མོང་གི་ཐོག་ནས་སྤེལ་ཡོད་པ་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་བ་ད་དེ་ཚོ་ལ་ལྟ་འོང་དུས་ཨ་ནི་ཅིག་ཡུ་ཁུ་རེན་གྱི་ད་ཅིག་རྣམ་པ་དེ་འདྲ་ཡིན་ན། ཨ་ནི་ཅིག་མགོ་ནས་མཇུག་བར་དུ་ཟེར་ཡ་ཅིག་ཡོད་རེད་བ། ད་སྲིད་འཛིན་ནས་མར་དམག་དཔུང་གི་བར་དུ་ལས་ད་ཅིག་ཆིག་སྒྲིལ་གྱི་རྣམ་པ་དེ་ཤུགས་ཆེན་པོ་ཅིག་ཡོད་པའི་གི་རྒྱུ་མཚན་ལ་བརྟེན་ནས་ཁོ་རང་ཚོ་ལ་དམིགས་བསལ་གྱི་གསོན་ཤུགས་དང་ནུས་པ་ཅིག་སྟེར་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་དང་འབྲེལ་བའི་གི་རྣམ་པ་ཚོ་གི་ཤེས་དགོས་ཤེས་རྟོགས་གསར་པ་འོང་ཡག་གི་ཆེད་དུ་ངས་གི་སྐད་ཆ་ཅིག་བཤད་རྒྱུ་ཅི་ཡིན་ཟེར་ན། ད་ད་ལྟ་བར་དུ་ལས་ཡུ་ཁུ་རེན་གྱི་ས་ཆ་དཔེ་མང་པོ་ཅིག་ཤོར་སོང་ནི་རེད། ད་ལོ་བཞི་པ་དེ་ཁོ་གཉིས་འགྲོ་ནི་རེད། དམག་འཁྲུག་དེ། 2022ཕྱི་ཟླ་2པའི་གི་ཚེས་པ་24ལ་ར་ཤི་ཡ་དེ་ཐོག་མར་བཙན་འཛུལ་བྱས་རེད་བ། དེ་ཡིན་དུས་ཙམ་པ་དེ་གི་བརྒྱུད་རིམ་ནང་ལོགས་ད་ལྟ་བར་དུ་ས་ཆ་གི་ཆ་ཚད་ཚད་གཞི་ཅིག་ཡོད་རེད་བ། ག་ཚད་ཚད་ཅིག་ཤོར་ཡོད་རེད་ཟེར་དུས་ཙམ་པ་ད་ང་ཚོ་སྤྱི་ལེ་གྲུ་བཞི་མ་ཟེར་གྱི་རེད་བ། སི་ཁུ་ཝེར་ཀི་ལོ་མི་ཊར་ལོ་ཡ་འདི་བརྩི་འོང་དུས་ཙམ་པ་ག་ཚད་ཤོར་འདུག་ཟེར་དུས་114,000 ཐམ་པ་ཚད་ཤོར་ཡོད་པ་ཟེར་གྱི་རེད་བ། དེ་འདྲ་གི་གནས་ཚུལ་འདུག་ད་དེ་བརྒྱ་ཆ་ལ་སྤོ་ནས་ཡུ་ཁུ་རེན་གྱི་ས་ཆ་ག་ཚད་ཚད་ཅིག་ཤོར་འདུག་ཟེར་དུས་ཙམ་པ། བརྒྱ་ཆ་རོབ་རྩིས་བྱས་པ་ཡིན་ན་བརྒྱ་ཆ་20ཙམ་གྱི་ཡུ་ཁུ་རེན་གྱི་ས་ཆ་ད་ལྟ་ར་ཤི་ཡ་གི་ལག་པར་ཤོར་ཡོད་པའི་གནས་ཚུལ་བཤད་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་ན་ཁི་རི་མི་ཡ་ཟེར་ཡ་དེ་ཚུད་ཀྱི་ཡོད་མ་རེད། ད་ཁི་རི་མི་ཡ་ཟེར་ཡ་དེ་2014ལོར་རྦད་དེ་ཤོར་ཚར་བ་རེད་བ། ད་2022ནས་ཁོ་རང་གཉིས་དམག་བརྒྱབ་ནས་བཟུང་དེ་བར་ག་ཚོད་ཤོར་འདུག་ཟེར་དུས་ད་ས་ཆ་དེ་འདྲ་ཤོར་ཚར། དེ་ཡིན་ཙམ་པ་ད་ས་ཆ་འདི་འདྲ་གྱི་ཚུར་ལེན་མ་ཐུབ་ན་བརྒྱ་ཆ་20ཟེར་དུས་ཙམ་པ་ཧ་ལས་པ་གི་ཆེན་པོ་རེད་བ། དེ་ཡིན་ཙམ་པ་ད་དེ་ལེན་མ་ཐུབ་ཤོར་སོང་ན་ད་གྱོང་གུད་ཆེན་པོ་ཡིན་པ་དང་། ད་དམིགས་བསལ་གྱི་ཌོ་ནལ་ཊམ་པ་དང་པུ་ཏིན་གཉིས་སྐད་ཆ་བཤད་དུས་ས་ཆ་ཕར་སྤྲོད་ཚུར་ལེན་གྱི་ཐོག་ནས་བཤད་ན་ད་ཕྱེད་ཀ་ཕྱེད་ཀ་ཡིན་པ་ཆགས་ཀྱི་འདུག་བརྒྱ་ཆ་10ཙམ་ཅིག་ཤོར་འགྲོ་གི་འདུག་བ། བརྒྱ་ཆ་10ཙམ་ཟེར་དུས་མི་རིགས་གཅིག་གི་ས་ཆ་གི་ཐོག་ནས་བཤད་ན་དཔེ་མི་སྲིད་ཀྱི་ཆེན་པོ་ཆགས་ཀྱི་ཡོད་རེད་བ། དེ་ཡིན་ཙམ་པ་ད་དེ་འདྲའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཁོ་རང་ཚོ་གི་ད་ཅིག་ད་རེས་ཀྱི་ས་ཆ་རྩ་བ་ཉིད་ནས་མི་སྤྲད་རྒྱུ་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྗེས་ཕྱོགས་གནས་ཚུལ་སོགས་ང་ཚོ་མཉམ་དུ་ད་ཡང་ལོག་ཤེས་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་བསྟན་བསྡད་ཡོད་རེད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།